རྩ་དོན་ལངས་ཚོགས་པ་ནང་ལ་བྱོན་པའི་ཐོག་ཐོག་ཞུ་ནས་སྡོད་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ན་བཀའ་སློབ་ལམ་འབྲས་མང་པོ་ཅིག་གྲོས་ཚོགས་ར་ཡིས་དེ་འདི་སྒྲ་ཁང་མང་པོ་ཅིག་བཏང་ཤག་འོང་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་གླང་གོག་འོ་བསྟན་པ་ཡིན་པས་ནི་སྨོན་ལམ་མཐར་ཕྱིན་ནི་འདི་པས་ཨ་ཀྲུག་ཚེ་བརྟན་འདི་ནི་བློ་བཟང་ཕན་བདེ། འོ་བསྟན་དགྲ། བསྟན་པ། བསྟན་པའི་དགྲ་བོ་དེ་བས་དངོས་གནས་ཐབས་སྐྱོ་པོ་རེད། དཔེ་སྐད་ཆ་དེ་བས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྩ་བ་ཉིད་ནས་སྐད་ཆ་མེད། འོ་བསྟན་དགྲ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ། འོ་མི་ངན་ཐ་ཤལ་ངན་པ་ལང་འདྲེ་ལྐོག་གསོད་རུལ་སུངས་བྱེད་མཁན་དེ་ལས་ད་མི་མང་དུས་དང་རྣམ་པ་ཀུན་ཏུ་འོང་མཐའ་གཅིག་ཏུ་གདོང་ལེན་མཐའ་གཅིག་ཏུ་བྱེད་རྒྱུ་གལ་ཆེན་པོ་རེད་འདུག་རང་ལ་ཞུ་ནས་དེ་བས་ཆོས་བརྒྱུད་ཁག་གི་སྤྱི་འཐུས་འོ་དེ་མི་ངན་ཐ་ཤལ་གྱི་རིགས་སུ་བརྩིས་པ་དེ་བས་རྩ་བ་ཉིད་ནས་སྐད་ཆ་མེད། གྲོས་ཚོགས་ར་ག་ལ་ག་འདྲས་དངོས་གནས་དྲང་ལ་ལྷག་བསམ་དྲང་བདེན་སྤྱི་སེམས་འགན་འཁུར་གི་སྲིད་སྐྱོང་གི་ད་ཟླ་བ་དེའི་ནང་ལ་བྱས་རྗེས་ག་འདྲ་བཞག་ས་སེམས་སུ་ཐོན་པ་དེ་ལས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་གླང་གོག་ཨང་ད་དེའི་ཚོགས་གཙོ་དེ་ལ་བལྟས་པའི་ནང་ཡང་ཚོགས་གཙོ་དང་ཉེ་རིང་ཆགས་སྡང་འབད་མཁན་གྱི་ཚོགས་གཙོ་བསྟན་པ་ཡིན་པས་ཟེར་བསོད་ནམས་བསྟན་འཕེལ་ཟེར་མཁན་མི་ངན་དེ་དང་ངན་པ་ལང་འདྲེ་ཟེར་མཁན་དེ་གྲྭ་ལོག་རིགས་དེ་གཅིག་པ་གཅིག་རྐྱང་རེད། ལྐོག་གསོད་རུལ་སུངས་བྱེད་མཁན་དེ་བས་ལ་མི་མང་དུས་དང་རྣམ་པ་ཀུན་ཏུ་ངོ་བོ་བརྟག་དཔྱད་ཞིབ་འཇུག་བྱས་ནས་ད་གྲོས་ཚོགས་ར་བ་དེའི་ནང་ལ་སྐད་ཆ་ཤོད་སྟངས་བྱེད་སྟངས་སྤྱོད་སྟངས་མི་ངན་ཐད་ཀྱི་ཞེན་ཁོག་སྐམ་པོ་རྐྱང་རྐྱང་བྱེད་མཁན་གྱི་མི་ཕན་མ་ཐོགས་པའི་རྐྱང་རྐྱང་བྱེད་པ་ད་ཚང་མས་ཐུགས་ལ་ཞོག་ནས་འོ་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་རྩ་བ་ནས་དུས་ནམ་ཡང་སྐད་ཆ་མེད་ན་དུས་ནམ་ཡང་དེ་བས་ལ་ངོ་བོ་མཐའ་གཅིག་ཏུ་དེ། བསྟན་པ་ཡིན་པས་དེ་རྒྱ་མི་རྒྱུག་ཅིག་ལས་ཀ་སྐད་ཆ་ཁོའི་རྒྱབ་ལས་རྒྱ་གུང་ཁྲན་འོས་པའི་ཐག་ཆད་ནས་ཁོའི་སྐད་ཆ་མ་ར་ཐ་ཤལ་རྐྱང་རྐྱང་ཤོད་མཁན་འདུག་ག་འོ་ད་དེ་སངས་རྒྱས་ན་བཟའ་གོན་མཁན་གྱི་དངོས་གནས་དྲང་གནས་ཆོས་བརྒྱུད་ཁག་གི་སྤྱི་འཐུས་ཞབས་འདྲེན་སློང་མཁན་ད་ཆོས་བརྒྱུད་ཁག་ལ་སངས་རྒྱས་བསྟན་པའི་ཞབས་འདྲེན་ཞུ་བའི་དེ་བས་ལས་ལྟོས་ད་བྱེད་སྟངས་སྤྱོད་སྟངས་